འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་ར་ཤི་ཡ་གི་ཕྱི་སྲིད་བློན་ཆེན་དེ་ཉི་མ་མང་པོ་ཅིག་གི་རིང་ལ་གར་སོང་ཆ་མེད་སོང་བའི་དམིགས་བསལ་གྱི་གནས་ཚུལ་འདྲ་ཅིག་ཐོན་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ནས་མར་ཤོད་ཀྱི་ཡིན། ད་དེ་རིང་ཕྱི་ཟླ་11པའི་གི་ཚེས་པ་9ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་ཉི་མ་ཁ་ཤས་གོང་ནས་བཟུང་ཨ་ནི་ར་ཤི་ཡ་གི་ཕྱི་སྲིད་བློན་ཆེན། ད་ཁོ་རང་གི་མིང་ལ་སར་གེ་ལ་རོབ་ལབ་ཀྱི་རེད་བ། ཁོ་རང་ད་ལྟ་ལོ་76ཡིན་པ་དེ་འདྲ་ཞིག་བཤད་བསྡད་འདུག་དེའི་ཨ་ནི་ཀྱི་གློ་བུར་དུ་ད་གར་སོང་ཆ་མེད་དུ་སོང་བའི་གི་ཟེར་ན་མི་འདུག་གང་ལྟར་ཁོ་རང་ཚོ་གི་ཚོགས་འདུ་ཛ་དྲག་ཆེན་པོ་དེ་འདྲ་ཚོགས་རྒྱུ་དང་། ལྷག་པར་དུ་ཕྱི་ཟླ་11གི་ཚེས་པ་5ཉིན་མོ་དེ་ལ་ད་ར་ཤི་ཡ་གི་དམིགས་བསལ་གྱི་རྡུལ་ཕྲན་ཚོད་ལྟ་དང་འབྲེལ་བའི་གི་ཆེས་མཐོའི་གི་ཚོགས་འདུ་ཅིག་ཚོགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེའི་སྐབས་སུ་ལས་ཨ་ནི་ཁོ་རང་རྩ་བ་ཉིད་ནས་མཐོང་རྒྱུ་མེད་པ། ད་དེ་མ་ཡིན་པ་གི་དེ་སྔོན་ནས་ཁོ་རང་མཐོང་ཡ་མེད་པའི་གི་གནས་ཚུལ་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་ནས་ད་ཟླ་བ་11གི་ཚེས་པ་5ཉིན་མོ་དེ་ལ་ད་ཆེས་མཐོའི་གི་འགོ་ཁྲིད་ཟེར་ན་རེད། དམག་དཔོན་ཟེར་ན་རེད། ད་དེ་ཚོ་ཐུག་སྐབས་སུ་གཙོ་བོ་དེ་པུ་ཏིན་ཡོད་དུས་ཨ་ནི་ཁོ་རང་དེ་ནང་མཐོང་རྒྱུ་མེད་པ། དེའི་གི་ཨ་ནི་ཀྱི་ད་འཛམ་གླིང་ནང་གི་ཆི་ཟེར་གི་རེད་བ། གསར་འགྱུར་ཁག་ནང་ལོགས་ལས་ད་དམིགས་བསལ་གི་དོགས་གཞི་ཟེར་ན་མི་འདུག་གང་ལྟར་དེ་འདྲའི་འབྲེལ་བའི་གི་ཁོ་རང་གར་སོང་ཆ་མེད་སོང་བའི་གི་གསར་འགྱུར་དེ་ཁྱབ་བསྒྲགས་ཆེན་པོ་ཞིག་སོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་པ་ཅིག་འདུག་དེ་ཡིན་དུས་ཙམ་པ་ད་ཁོ་རང་འདྲ་ཡིན་ན་ད་བཤད་སྲོལ་ཞིག་ཡིན་ན་ཅིག་ད་ལྟ་ར་ཤི་ཡ་གི་སྲིད་འཛིན་པུ་ཏིན་གི་ལག་པ་གཡས་པ་ལྟ་བུ་འདྲ་ཅིག་ཆགས་བསྡད་པ། ད་ཀྱི་བློ་ཐག་ཉེ་ཤོས་ཀྱི་འགོ་ཁྲིད་ཅིག་ཡིན་པ། དེ་བཞིན་གྱི་ར་ཤི་ཡ་གི་ད་འགོ་ཁྲིད་མང་པོ་ནང་ལོགས་ནས་རྩེ་ཕུད་ཀྱི་གྲས་ཅིག་ཡིན་པ། ལྷག་པར་དུ་ད་ལྟ་ར་ཤི་ཡ་གི་ད་ཕྱི་ཟླ་11པའི་ཚེས་པ་5ལ་ངས་ཚོགས་འདུ་ཚོགས་པ་ཟེར་རྒྱུ་དེ་གཙོ་བོ་དེ་ཁོ་རང་ཚོ་གི་བདེ་སྲུང་ལྷན་ཁང་གི་ཚོགས་འདུ་ཟེར་གི་རེད་བ། Security Council ལབ་ཡ་འདི་གི་ཚོགས་འདུ་ཚོགས་ཡོད་པའི་གནས་ཚུལ་འདུག་ད་དེའི་ནང་ལོགས་ནས་ཚོགས་མི་མང་པོ་གཏན་འཇགས་ཡོད་པ་ནང་ལོགས་གཏན་འཇགས་ཀྱི་ཚོགས་མི་ཟེར་གི་རེད་བ། དེའི་ནང་ལོགས་གཏན་འཇགས་ཚོགས་མི་གཙོ་བོ་ཞིག་འདྲ་ཡིན་ན་ད་ལྟ་སར་གེ་ལ་རོབ་ཁོ་རང་ཡིན་པ་བཤད་གི་འདུག་བ། ཡིན་པ་ཡིན་ན་ད་རེས་ཁོ་དེ་ནང་ལོགས་མེད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་མདོར་བསྡུས་པ་ཡིན་ན་ད་ཁོ་རང་གི་ར་ཤི་ཡ་གི་སྲིད་གཞུང་ལ་ཞབས་ཞུ་སྒྲུབ་མཁན་དང་གཅིག་གཉིས་ནས་གོ་གནས་ཆེན་པོ་ཡིན་ནི། གསུམ་ནས་པུ་ཏིན་དང་བློ་ཐག་ཉེ་ཤོས་ཀྱི་མི་སྣ་གལ་ཆེ་ཤོས་གྲས་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་ཁོ་དེ་འདྲ་མཐོང་རྒྱུ་མེད་པ་མ་ཟད་པའི་གི་ཡོང་རྒྱུ་བསྡད་པའི་གི་ད་ལྟ་ལྷོ་ཨ་ཧྥེ་རི་ཀ་ནང་ཚོགས་རྒྱུ་གི་G20ལབ་ཡ་འདི་གི་ཐོག་ལ་གཙོ་བོ་ར་ཤི་ཡ་གི་སྐུ་ཚབ་ཁོ་རང་འགྲོ་དགོས་ཡ་ཡིན་པ་དེ་འདྲ་རེད་འདུག་དེ་ཡིན་པ་ཡིན་ནི་ད་གསར་འགྱུར་ཁ་ཤས་ནས་ཐོན་པ་ལྟ་བ་ཡིན་ན་ཁོ་རང་ད་རེས་ཀྱི་ལས་འགུལ་དེ་ལས་འགུལ་ཟེར་ནའང་རུང་ལས་འགན་དེ་འཁུར་རྒྱུ་མ་ཡིན་པ། ཁོ་རང་གི་ཚབ་ལ་ད་ལྟ་ར་ཤི་ཡ་གི་དམིགས་བསལ་གྱི་དཔལ་འབྱོར་རིག་པ་བ། ཁོ་རང་གི་མིང་ལ་འདི་ལབ་ཀྱི་འདུག་བ། མག་ཟིམ་ཨོ་རེ་ཤི་ཁིན་ལབ་ཡ་འདིས་བཀག་རྒྱ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་པ་སྤྱི་ཡོངས་ནས་འདི་འདྲ་ལྟ་འོང་དུས་ཁོ་རང་ད་དེ་སྔོན་ནས་མཐོང་རྒྱུ་མེད་པ་དང་། ལྷག་པར་དུ་ཚོགས་ཆེན་དེ་འདྲ་ཅིག་ཚོགས་སྐབས་སུ་མཐོང་རྒྱུ་མེད་པ། དེ་ནས་ད་ལྷོ་ཨ་ཧྥེ་རི་ཀ་ནང་ཚོགས་རྒྱུ་གི་ད་དམིགས་བསལ་གྱི་G20གི་ཚོགས་འདུ་འདི་གི་ཐོག་ལ་འགན་འཁུར་མཁན་གཙོ་བོ་དེ་ཁོ་རང་གི་ཚབ་ཏུ་མི་གཅིག་བསྐོ་རྒྱུ་དེ་འདྲ་ལྟ་འོང་དུས་ད་འཛམ་གླིང་གི་གསར་འགྱུར་ཆེ་ཁག་གླེང་གཞི་ཆེན་པོ་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ཤག་ཡིན་པ་ཡིན་ནའི་ད་དེའི་གི་གནས་ཚུལ་ཞིབ་ཕྲ་ག་རེ་ཡིན་མིན་ཟེར་རྒྱུ་དེ་འདྲ་ཡིན་ན་ད་ལྟ་རྦད་དེ་ར་ཤི་ཡ་གི་གསང་བ་ཡིན་དུས་སུ་གཅིག་གིས་འདི་རེད་ཟེར་ཡ་གི་ལབ་ཐུབ་གི་མེད་པའི་གི་དེ་འདྲ་གི་གནས་ཚུལ་རེད་ཤག་ཡིན་པ་ཡིན་ནའི་ད་ར་ལོ་མཇུག་དེ་ཚོ་ཡིན་ན་ད་ཚན་རིག་རྒྱུན་མཐུད་གཞིར་བཞག་པའི་ཐོག་ནས་དམིགས་བསལ་གི་གནས་ཚུལ་རྐྱང་རྐྱང་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་ཀྱི་འདུག་ད་དེ་དང་འབྲེལ་བའི་གི་དམིགས་བསལ་གི་ད་མང་པོ་ཅིག་གིས་བཤད་སྲོལ་བྱས་པ་ཡིན་ན་ད་ལྟ་ར་ཤི་ཡ་ནང་ལོགས་ལ་ཅིག་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ནང་ལོགས་ལ་ཡོང་བ་ནང་བཞིན་གི་ཅིག་ད་ཁོ་རང་ཚོ་གི་འགོ་ཁྲིད་དེ་ཚོ་ཕར་དག་སེལ་གཏོང་རྒྱུ་ཟེར་ཡ་ཅིག་རེད་བ། ད་ཅིག་ལས་ཀ་ཏག་ཏག་མ་བྱས་ལྐོག་ཟ་རུལ་སུངས་བྱེད་རྒྱུ་དང་ལོག་སྤྱོད་བྱེད་རྒྱུ་དང་དེ་འདྲ་གི་ཐོག་ནས་ད་གནས་དབྱུང་གཏོང་རྒྱུ་དང་བཙོན་འཇུག་བྱེད་རྒྱུ་མང་པོ་བྱས་བསྡད་ཡོད་རེད་བ། ད་དེའི་ནང་བཞིན་ཅིག་གི་ཆི་ཟེར་གི་རེད་ཁོ་ནང་འཁྲུག་འདྲ་ཅིག་སླེབས་ཡོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཀྱི་འདུག་ད་མི་མང་པོ་གིས་དེ་འདྲ་ཅིག་བཤད་བསྡད་པ་རེད་མ་གཏོགས་དེ་ལ་ད་ལྟ་དཔང་རྟགས་དངོས་སུ་ཡོད་པ་དང་དེ་འདྲ་གི་གནས་ཚུལ་གང་ཡང་མེད་པ་ཅིག་ཆགས་བསྡད་རེད། ད་ཁོ་གར་སོང་ཆ་མེད་འགྲོ་འོང་དུས་དེ་ནི་མི་མང་པོ་གི་བསམ་ཚུལ་དེ་འདྲ་བཏོན་ཡོང་གི་འདུག་བ། དེ་འདྲ་ཅིག་རེད་འདུག་ད་དེ་དང་འབྲེལ་བའི་གི་ཨ་ནི་ཆི་ཟེར་གི་རེད་ཁོ་ཁོ་རང་ད་དེ་འདྲ་གློ་བུར་དུ་ད་གར་སོང་ཆ་མེད་འགྲོ་དགོས་ཡ་གི་རྒྱུ་མཚན་གཙོ་བོ་འདྲ་དེ་ག་རེ་རེད་ཟེར་ཙམ་པ། ད་ལྟ་གསར་འགྱུར་ཆེ་ཁག་ནས་གནས་ཚུལ་ ཐོན་པ་ལ་ལྟ་ན་ད་གནས་ཚུལ་དེ་ཚོ་བརྒྱ་ཆ་100་ནས་100་ཐམ་པ་ཡིན་པ་ཅིག་རེད་གི་ཡོད་མ་རེད། ངས་གོང་ཞུས་པ་ནང་བཞིན་གྱི་ད་ལྟ་གི་གནས་ཚུལ་དེ་འདྲ་ཡིན་ན་ད་རྦད་དེ་གསང་བ་གི་ཐོག་ལ་ཡོད་བསྡད་དུས་སུ་གཅིག་གིས་འདི་རེད་ཟེར་ཡག་གི་བསམ་རྒྱུ་དེ་རག་གི་མེད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་གི་མི་འདུག་ཡིན་པ་ཡིན་ན་ད་ད་ལྟ་བཤད་ཡོང་ནས་ག་རེ་བཤད་དགོས་འདུག་ཟེར་དུས་ཙམ་པ། ཁོ་གར་སོང་ཆ་མེད་འགྲོ་རྒྱུ་དེ་གཅིག་རྒྱུ་མཚན་གཅིག་ཆེ་ཤོས་གཅིག་དེ་ད་དེ་སྔོན་པུ་ཏིན་དང་ཌོ་ནལ་ཊམ་པ་གཉིས་ཧང་ག་རི་གི་རྒྱལ་ས་ཕལ་ཆེར་ཡིན་ས་ཞིག་དེ་བུ་ད་ཕེ་སི་ཊི་ལོ་ཡང་འདི་ནང་ལ་ཐུག་རྒྱུ་བྱས་ནས་དེ་ནས་ཁོ་གཉིས་བར་དུ་དེ་ནས་མ་འགྲིག་པ་བྱས་རྗེས་ལ་ད་ཕྱི་སྲིད་བློན་ཆེན་གཉིས་ཐུག་ནས་མར་ཁོ་རུ་བྷི་ཡོ་དང་དེ་བཞིན་གྱི་ད་ལྟ་ར་ཤི་ཡ་གི་སར་གེ་ལཱབ་རོབ་ཁོ་གཉིས་ཐུག་ནས་ད་ཕར་ཚུར་སྐད་ཆ་བཤད་པའི་སྐབས་སུ་ནི་མཐའ་མ་དེ་ད་ནང་ལ་ཐུག་རྒྱུ་མེད་པའི་གི་ད་གང་ལྟར་དེ་འདྲ་ཅིག་བྱུང་གི་གནས་ཚུལ་ཐོན་སོང་བ་དེ་ཡིན་ཙམ་པ་ཕྱོགས་གཅིག་ནས་བཤད་ན་ད་ལྟའི་སྐབས་སུ་ལ་སར་གེ་ལཱབ་རོབ་གིས་ར་ཤི་ཡ་གི་སྐུ་ཚབ་ཀྱི་འགྲོ་བའི་སྐབས་སུ་ལ་མ་འཇོན་པ་གི་དེ་འདྲ་གི་གནས་ཚུལ་ཅིག་བཤད་བསྡད་པའི་གི་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་ཁོ་རང་ད་ཅི་ཟེར་དགོས་རེད་ཅིག་སྐུ་ཚབ་དེ་ཚོ་ལས་གནས་མ་མེད་པ་བཟོ་རྒྱུ་ཟེར་གི་རེད་པ། གང་ལྟར་དེ་རེད་བྱུང་རེད་ཟེར་ཡག་གི་གནས་ཚུལ་ཅིག་ཐོན་བསྡད་པ་ཆགས་འདུག་དེ་ཡིན་ཙམ་པ་ད་དེ་ཁོ་གཉིས་སྐད་ཆ་བཤད་ནས་ལམ་ལྷོང་མ་བྱུང་བའི་རྒྱུ་མཚན་ལ་བརྟེན་ནས་རྗེས་ལ་ད་ར་ཤི་ཡ་གི་དམིགས་བསལ་གྱི་སྐུ་ཚབ་ཁི་རི་ཌེ་མི་ཊི་རི་ཕལ་ཆེར་དེ་འདྲ་ཅིག་ཡིན་ས་ཞིག་ཁོ་ཨ་མི་རི་ཀ་ལ་འགྲོ་སོང་བ། དེ་སྐབས་སུ་རྒྱུ་མཚན་གཙོ་བོ་དེ་ཅི་རེད་ཟེར་དུས་ཙམ་པ་ཨ་ནི་ཅིག་སར་གེ་ལཱབ་རོབ་དང་མར་ཁོ་རུ་བྷི་ཡོ་གཉིས་སྟབས་ཀྱིས་སྐད་ཆ་ཏག་ཏག་མ་བྱུང་། ཅིག་སར་གེ་ལཱབ་རོབ་གིས་མ་འཇོན་པའི་རྒྱུ་མཚན་བརྟེན་ནས་འདི་ཡི་གེ་ད་ཅི་ཟེར་དགོས་རེད་ཅིག་ཚབ་འདྲ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་འགྲོ་རེད་ཟེར་ཡག་གི་གནས་ཚུལ་ཐོན་བསྡད་པ་གཅིག་རེད། ད་གཉིས་པ་དེ་ཅི་བཤད་ཀྱི་འདུག་ཟེར་དུས་ཙམ་པ་ད་སར་གེ་ལཱབ་རོབ་གིས་ཨ་ནི་ཅིག་ར་ཤི་ཡ་ནང་ཁུལ་ལ་གྱེན་ལོག་ཟེར་ན་མི་འདུག་ལྐོག་རྔན་ཤོར་ནས་དམིགས་བསལ་གྱི་ད་ངོ་རྒོལ་གྱེན་ལོག་བྱེད་ཡག་གི་དེ་འདྲ་གི་ཇུས་ངན་བཤམས་ཡོད་པའི་གི་གནས་ཚུལ་ཅིག་བཤད་བསྡད་ཀྱི་འདུག་དེ་གི་རྒྱུ་མཚན་བརྟེན་ནས་ཨ་ནི་ཁོ་རང་ད་རེས་ད་ཅི་ཟེར་དགོས་རེད་ཅིག་མཐོང་རྒྱུ་མེད་པ་ཆགས་རྒྱུ་ཟེར་ན་རེད། ཡང་ན་ལས་གནས་ཤོར་རྒྱུ་ཟེར་ན་རེད། གང་ལྟར་དེ་འདྲ་བྱུང་ཡོད་པའི་གི་གནས་ཚུལ་ཅིག་ཐོན་བསྡད་ཤག་ཡང་གསར་འགྱུར་ཁ་ཤས་ནང་ལ་བཏོན་པ་ཡིན་ན་ཨ་ནི་ཅིག་ཁོ་རང་དེ་འདྲ་བྱུང་མེད་པའི་གི་གནས་ཚུལ་འདི་འདྲ་ཡིན་ན་ཨ་ནི་ཅིག་དགོས་པ་རྒྱུ་མཚན་མང་པོ་ཅིག་ཡོད་ཚུལ་གི་གཞན་པ་ཚོ་གིས་བཤད་བསྡད་རྒྱུ་དེ་འདྲ་མ་ཡིན་པ་བཤད་བསྡད་ཡ་ཅིག་འདུག་དེ་དང་མཉམ་དུ་ར་ཤི་ཡ་སྲིད་གཞུང་གི་ངོས་ནས་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་ད་ལྟ་ངས་གོང་ཞུས་པ་ནང་བཞིན་གྱི་གནད་དོན་དེ་ཚོ་ཡིན་ན་ཁ་རོག་དཀྲོག་གཏམ་རེད་མ་གཏོགས་གནས་ཚུལ་དེ་འདྲ་གང་ཡང་ཅིག་མེད་ཚུལ། སར་གེ་ལཱབ་རོབ་ཁོ་རང་ཨ་ནི་ཅིག་ཅི་ཟེར་དགོས་རེད་ཅིག་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་ཅིག་གནས་དབྱུང་གཏོང་རྒྱུ་ཟེར་ཡ་དེ་འདྲ་གང་ཡང་མེད་ཚུལ་གྱི་བཤད་འདུག་ཡིན་པ་ཡིན་ན་དེ་ད་ལྟ་ཁོ་ག་རེ་བཤད་ཡོད་མེད་ལན་ཚོགས་ཆེན་འདི་འདྲ་གལ་ཆེ་ཤོས་ཀྱི་ནང་ལ་འཛོམས་རྒྱུ་མེད་པ་དེ་འདྲ་དང་འབྲེལ་བའི་ཐོག་ནས་ནི་ད་ལྟ་ཅི་ཟེར་དགོས་རེད་ཅིག་གནས་ཚུལ་ཞིབ་ཕྲ་གང་ཡང་ཅིག་བཤད་མེད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་ལོག་ཤོག་ཡིན་ད་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན་འདུག་ཅེས།